ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཨན་བོག་སིང་ད་སྒམ་ཆེན་བརྙན་ཐུང་དེ་ད་རིང་གི་ཨིན་ཌོར་ཀེམ་ར་སྐོར་ལ་ཡིན། འདི་དེ་ད་ངེད་ཀྱི་པར་ཆས་དེ་ཨ་ནི་ད་ཨེ་མ་ཛོན་ནས་མངགས་ཡིན། ད་དཀོན་མཆོག་གསུམ་དེ་རིང་ད་ཉི་མ་ཁ་ཤས་ཤིག་འགྲོ་སོང་། ད་ཉི་མ་ལབ་ན་ད་བདུན་ཕྲག་ཁ་ཤས་ཤིག་འགྲོ་སོང་། ཨ་ནི་པར་ཆས་སྐོར་ལ་ད་ནང་གི་རོ་ད་སི་ཀུ་རི་ཊི་ཀེམ་ར་སྐོར་ལ་མང་པོ་ཅིག་ཆགས་སོང་། གང་ཡིན་ཟེར་ན་ཅིག་ནང་ལ་ཅིག་སི་ཀུ་རི་ཊི་ཀེམ་ར་ཡག་པོ་ཞིག་དགོས་འདུག་འོ་ཕྱིན་ན་ཡག་པོ་ཞིག་རག་མ་སོང་། ཨ་ནི་འདི་ཡར་མར་ཕྱིན་རྩད་གཅོད་བྱེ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 ད། ད་མི་གཅིག་གིས་ང་ལ་ཨ་ནི་འདི་ཉོས་ན་ཡག་པོ་རེད་ལབ་ཀྱི་འདུག་རིང་ལ་ནི། ཨ་ནི་ཨེ་མ་ཛོན་ལ་ལྟ་ཡིན། ཨེ་མ་ཛོན་ལ་ལྟ་དུས་གོ་འདུག་ཨ་ནི་ཨེ་མ་ཛོན་ལ་དཔེ་ད་འདི་ག་ཅིག་རི་བིའུ་དཔེ་ཡག་པོ་འདུག་ཨ་ནི་ཉོ་མཁན་ཁོ་རང་79000་ལྷག་ཙམ་ཉོས་ཤག་མི་འོ་འདི་རེད་ཤག་ཨ་ནི་འདི་གཅིག་གཉིས་མངགས་ཡིན་རོ། ད་ངས་འདི་ན་ལྟ་གོ། ཨ་ནི་འདི་དེ་ཡང་ད་རིང་ལབ་ཡ་དེ་རེད་ཤག་ཨ་ནི་ཨེ་མ་ཛོན་ཨ་ལེག་ས་དང་མཉམ་དུ་ཀམ་པེ་ཊི་བལ་ཡག་པོ་འདུག་འོ་འདི་རེད་ཤག་ཨ་ནི་འདི་དེ་ང་ཚོ་ག་ཆེན་ཅིག་ལྟ་གོ། ཨ་ནི་ངེད་ཀྱི་ད་པར་ཆས་གཞན་པ་དེ་ངེད་ཀྱི་ཕར་སློག་ཚར་ཡིན། ཊི་པི་ལིང་ག་ཅིག་འོ་འདི་པར་ཆས་དེ་ཕར་སློག་ཚར་ཡིན། ཨ་ནི་ཡག་པོ་མི་འདུག་འོ་འདི། ཨ་ནི་ཡག་པོ་མི་འདུག་ལབ་ན་ད་འདི་ན་དཀའ་ངལ་གཉིས་འདུག་འོ་འདི་གི་གཉིས་ཕར་སློག་ཡིན། དཀའ་ངལ་གཉིས་ལབ་ན་ད་དཀའ་ངལ་དང་པོ་དེ་ནི་ཨོན་ཨེན་ཨོཕ་དེ་སི་ཀེ་ཇུལ་བྱས་མི་འདུག་དུས་ཚོད་འགྲིག་གི་མི་འདུག་ཅིག་ཆུ་ཚོད་དགོང་དག་མཚན་གྱི་ཆུ་ཚོད་10་པ་ཟིན་པ་ཡིན་ན་ཁོ་རང་ཁོ་རང་ཤི་ལབ་ཡ་ཅོ་ཤི་བ་བྱས། ཨ་ནི་ཡང་སོ་ནེག་སི་ཌེ་ཨ་ནི་ཞོགས་ཀས་འདི་ལ་ཨ་ནི་ཆུ་ཚོད་ཡང་7་པ་ལ་ཡང་ཁོ་རང་ཁོ་རང་འབར་ཡོང་ཡ་དང་འདི་འདྲའི་ཨོ་ཊོ་མེ་ཊིག་འདི་འདྲའི་མི་འདུག་འོ་འདི་དཀའ་ངལ་གཅིག་མཐོང་སོང་། དཀའ་ངལ་གཉིས་པ་འདི་ག་རེ་ཟེར་ན་ཨ་ནི་འདི་ལ་ད་ཕར་ཚུར་ཊོག་སྐད་ཆ་བཤད་ཡ་ཞིག་འདུག་ཕར་ཚུར་སྐད་ཆ་བཤད་རོགས། ངེད་ཀྱི་ཕ་གི་ཁ་པར་ནས་སྐད་ཆ་བཤད་འདུག་གོ་འདུག་ཨ་ནི་འདི་ཀེམ་ར་བརྒྱུད་ནས་སྐད་ཆ་སྐད་སླེབས་འདུག་གོ་འདུག་སྐད་འདི་ཆུང་ཆུང་ཞུ་འདུག་འདི་ནང་ལོགས་ལ་ཅ་ལག་ཨ་ནི་མེ་ནུ་ཨལ་ཞིག་འདུག་ཨ་ནི་འདི་གྱང་ག་ལ་ག་རེ་གི་ཆུ་སྲིད་འདུག་ཟེར་འདུག་འོ་འདི་རེད་ཤག་ཨ་ནི་ད་རེད་ཤག་གཞན་པ་མི་འདུག་དམིགས་བསལ། ཨ་ནི་འདི་ལ་འདི་USB་མའི་ཀྲོ་USB རེད་ཤག་པ་ཝར་འདི་ར། ཨ་ནི་སྐབས་དུ་གདོང་གདོང་བ་རེད་ཤག་འོ་འདི། ཨ་ནི་འདི་ལ་གཟིགས་པ་ཡིན་ན། མའི་ཀྲོ USB འདི་བརྒྱུད་ས་བསྡད་འདུག་འདི་འདི་ད་འདི་འདི་རེད། ཁ་མི་ལ་ཅུས་འདི། འདི་ཅུ་སི་འདི་འདི་གི་ད་ཁ་ཅིག་རོ་ཧོལ་ཌར་འདི་འདི་ཕུད་པ་ཡིན་ན་འདི་ལ་ག་རེ་ཧོལ་ཌར་འདི་འདི་ལ་གར་ཡང་སུ་ནས་འདི་བཞག་ཡ་འགྲོ་ཡོད་རེད། ཡང་འདི་ད་ཡང་བླངས་བཞག་ཡ་འགྲོ་འོ་འདི་བྱས་འདི་ཕུད་ནས་འདི་གར་ན་འདི་སུ་ནས་འདི་ཆགས་རེད། འདི་འགྲོ་ཞིག་ད་ཅིག་ཏག་ཏག་མ་འདྲ་མ་འདྲ་འགྲོ་ཞིག་དོན་དག་བྱོས་ར་འགྲོ་རེད་ཤག་འདི། མདུན་གྱི་ལེན་སི་དེ་སྤེལ་གོ་འདི་1080་ཕུལ་HD རེད། ཀོ་ལི་ཊི་ཞིག་ར། འོ་འདི་རེད་ཤག་འདི་སྐད་གྲགས་ཆེན་པོ་ཞིག་རེད་ཤག་ར། འདི་རི་སེཊ་བ་ཊན་ཡིན་ས་རེད། འོ་འདྲ་ཞིག་རེད་ཤག་འདི་ལ་ད་ང་ཚོ་གི་ད་ངེད་ཀྱི་འདི་གི་དཀའ་ངལ་ཅིག་ཡོད་རེད་བ། ད་དཀའ་ངལ་འདི་གི་ཞུ་བ་ཡིན་ན་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ན་འདི་ནང་ལ་ཨ་ནི་མེ་མོ་རི་ཀཱཌ་མི་འདུག་ར། ཨ་ནི་མི་ཡང་སོ་སོ་མེ་མོ་རི་ཀཱཌ་སོ་སོ་ནང་ལ་འདི་ཅིག་ཡང་པི་ལེ་བེག་ད་འདི་འདྲ་ཅིག་གོ་ནས་ལྟ་བ་ཡིན་ན་འདི་ལྟ་ཡ་མི་འདུག་འདི་ལ་འོ་འདི་དཀའ་ངལ་ཞིག་འདུག་འོ་འདི་ལྟ་ཡ་ལ་ག་རེ་བྱེད་དགོས་འདུག་ཟེར་ན་སབ་སི་ཀི་རིབ་ཤན་ལེན་དགོས་འདུག་རིང་ཁོ་རང་ནས་ཨ་ནི་སབ་སི་ཀི་རིབ་ཤན་ལེན་པ་ཡིན་ན་ང་ཚོ་ཀེ་བལ་ག་ཅིག་སྟེར་གི་ཡོད། འོ་འདི་ལོ་ལ་སྒོར་མོ་ཌོ་ལར་30་རེ་ཞིག་རེད་ཤག་ད་རྒྱ་གར་ལ་ཕབ་པ་ཡིན་ན་སྒོར་མོ་3000་མེད་འགྲོ། ད་ཨེ་འགྲོ་ཤེས་ཀྱི་རེད་བ། འོ་འདི་རུ་སྤྲད་པ་ཡིན་ན་ཨ་ནི་ཁོ་ཚོས་འདི་ནང་ལོགས་ལ་ཨ་ནི་མེ་མོ་རི་དེ་ཚོ་ད་བི་ཌི་ཡོ་དེ་ཚོ་ག་རེ་རི་ཀོ་ཌིང་བྱས་ན་ཆ་ཚང་ཨ་ནི་ཁོ་ཚོས་ཀྱི་ཀ་ལའུ་ཌི་སར་བར་ལ་བཞག་གི་འདུག་འོ་བཞག་གི་འདུག་ཁོ་ཚོས་ཀྱི་སར་བར་ལ་བཞག་གི་འདུག་ཨ་ནི་ང་ཚོས་ཀྱི་པི་ལེ་བེག་བྱས་ཨ་ནི་མི་གཞན་པ་མཉམ་དུ་ཤེར་བྱས་ད་ཚང་མ་བྱས་འདུག་འདི་ལ། འོ་འདི་འདྲས་འདུག་ཞིག་འདུག་ཨ་ནི་འོ་འདི་ཅིག་འདི་ལ་ཡང་ཅིག་ཡང་ཁེ་ཕན་ག་རེ་ཡོད་ཟེར་ན་ཨ་ནི་འདི་གི་ཨེ་ཌི་ཝན་ཊེཇ་དེ་ག་རེ་ཡོད་ཟེར་ན་ང་ཚོས་ཀྱི་འདི་ཅ་ལག་འདི་བརླག་པ་ཡིན་ན་མི་ཅིག་རྐུ་མ་རྒྱག་ནས་བརླག་ཐོག་ཤོར་བ་ཡིན་ན་ཨ་ནི་འདི་ནང་ལོགས་ཀྱི་ང་ཚོས་རི་ཀོ་ཌིང་བྱེད་རྒྱུ་ཆ་ཚང་ཨ་ནི་སར་བར་ནང་བསྡད་ཀྱི་རེད་བ། ཀ་ལའུ་ཌི་སི་ཊོ་རེཇ་ནང་བསྡད་ཀྱི་རེད་བ། སར་བར་ནང་བསྡད་དུས་གོ་དུས་ག་ཡིན་ཟེར་ན་ཨ་ནི་ང་ཚོ་གཞུག་མ་ནས་ཡང་འདི་ནས་མར་ཅིག་བསྔོགས་ནས་ལྟ་ཡ་ཡོད་རེད་བ། རྐུ་མ་རྒྱག་མཁན་སུ་རེད་ཤག་སུ་ཡིས་རྐུ་མ་བརྒྱབ་ཤག་འོ་འདི་རེད་ཤག་ལྟ་ཡ་ཡོད་རེད། འོ་འདི་ཅིག་ཡང་ཁེ་ཕན་ཞིག་ཡོད་རེད། ཨ་ནི་འདི་ནང་མེ་མོ་རི་ཀཱཌ་ཡོད་ན་ཨ་ནི་ཡང་འདི་ཡང་ཞུ་ཞུ་བཞིན་རྐུ་མ་བརླག་ཐོག་ཤོར་བ་ཡིན་ན་ཞུ་ཞུ་ཕན་ཡོད་མ་རེད། ཁོ་ཡི་ཌི་ལིཊ་འདི་བསུབ་བཞག་ན་ཚར་བ། མེ་མོ་རི་ཀཱཌ་འདི་བསུབ་བཞག་ན་ཚར་རེད། འོ་འདི་ཅིག་རེད། ད་སུ་སུ་སུ་ལ་གོ་སུ་ག་རེ་དགོས་འདུག་འོ་འདི་པོ་ལ་ཨ་ནི་ཟེར་བ། འོ་འདི་ལྟ་ཡ་རེད། འོ་འདྲ་ཞིག་མཐོང་སོང་། ད་འདི་ཡང་ད་ངས་ཐེངས་དང་པོ་ཞིག་ད་མི་ཚེ་ནང་ཐེངས་དང་པོ་འགྲོ་བཞིན་ཡིན། ཨ་ནི་ཀ་ལའུ་ཌི་སི་ཊོ་རེཇ་ཡོད་རྒྱུ་ག་ཅི་ཨ་ནི་ཀེམ་ར་ཞིག་ཉོ་གི་ཡོད། ཨ་ནི་འདི་ལ་ད་ག་ལ་ད་ངས་ལྟ་ན་འདི་ཡག་པོ་ཞིག་འདུག་བསམ་གི་འདུག་ཨ་ནི་སོ་སོ་ཡང་འདི་དགོས་མེད་ན་ཀ་ལའུ་ཌི་སི་ཊོ་རེཇ་དགོས་མེད་ན་ཨ་ནི་ལའིབ་ལྟ་ཡ་ཡོད། ད་འདི་ད་ག་རེ་བྱུང་གི་འདུག་རོ། ག་རེ་འགྲོ་ག་རེ་བྱེད་ཀྱི་འདུག་ག་རེ་འོ་ཚང་མ་ཨ་ནི་འོ་འདི་ལྟ་ཡ་ཡོད་རེད། འོ་འདྲ་ཞིག་རེད། ཨ་ནི་སྒོར་མོ་30་གི་སབ་སི་ཀི་རིབ་ཤན་འདི་ལེན་པ་ཡིན་ན། ཨ་ནི་ང་ཚོ་པི་ལེ་བེག་བྱེད་ཡ་ཡོད་རེད། རྙིང་པ་ག་རེ་ག་རེ་ཆུ་ཚོད་འདི་ལ་ག་རེ་བྱུང་ཤག་འོ་འདི་ཆ་ཚང་ལྟ་ཡ་ཡོད་རེད། འོ་འདྲ་ཞིག་རེད། ཨ་ནི་ད་ག་རང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་like and share བྱེད་རོགས་གྱིས། ཨ་ནི་ཧ་འདོད་ཡང་འདི་ན་ད་བརྙན་ཐུང་འདི་ཨ་ནི་ཧ་འདོད་ཡང་ཅིག་དེ་ཁ་ལོ་རེད་ད། ཧ་འདོད་ཅིག་ཌི་ཊེལ་ལ་རོ། ད་ཞིབ་ཚགས་པོ་ལ་དགོས་ཡོད་ན་ཨ་ནི་ང་ལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་རོགས་གྱིས། ཨ་ནི་ཀོ་མེན་ཊི་མང་པོ་སླེབས་པ་ཡིན་ན་ཨ་ནི་ཧ་འདོད་འདི་ང་ལ་ཞིབ་ཚགས་པོ་ཕུ་ཊེཇ་ག་འདྲ་ཡོད་པ་དང་དེ་ཚང་མ་ངེད་ཀྱིས་འདི་བྱེད་ཀྱི་ཡིན། ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ཧ་འདོད་ངེད་ཀྱིས་འདི་དངོས་ཀྱི་ཨ་ནི་ཀེམ་ར་དེ་ཚོ་ག་ཅིག་ཡང་ཕུ་ཊེཇ་དེ་ཚོ་ལྟ་སྙིང་བྲོ་གི་ཡོད་ན་ཅིག་ཀོ་ལི་ཊི་ག་འདྲ་ཡོད་པ་དང་འོ་འདི་ལྟ་སྙིང་བྲོ་ན་ཨ་ནི་ང་ལ་ཀོ་མེན་ཊི་བྲིས་རོགས་གྱིས། ཨ་ངེད་ཀྱིས་འདི་ཤེར་བྱེད་ཀྱི་ཡིན། འོ་འདྲ་ཞིག་རེད་ཤག་ཨ་ནི་ཧ་འདོད་ངེད་ཀྱིས་ཧ་འདོད་TP-Link་གི་ཀོ་ལི་ཊི་ཡག་པོ་མཐོང་སོང་། ཀོ་ལི་ཊི་དཔེ་གཙང་མ་ཡག་པོ་འདུག་ར། ཡིན་ནའི་ཨོ་ཌི་ཡོ་ཀོ་ལི་ཊི་ཡག་པོ་མི་འདུག་ཨ་ནི་དེ་ཊེ་རེ་ཀིང་འདུག་མོ་ཤན་ཊེ་རེ་ཀིང་མི་འདུག་ལབ་སོང་། ཨ་ནི་དེ་སྔོན་དེ་མོ་ཤན་ཊེ་རེ་ཀིང་འདུག་མོ་ཤན་ཊེ་རེ་ཀིང་ཡག་པོ་ཞིག་བྱེད་ཀྱི་འདུག་ར། TP-Link་ལ། འོ་འདྲ་ཞིག་རེད་ཤག་ད་འདི་ལ་མོ་ཤན་ཊེ་རེ་ཀིང་ཡོད་མ་རེད། ཨ་ནི་འདི་གཙོ་བོ་དེ་འདི་རེད་ད། འོ་འདི་ཡང་ཅིག་ཌི་སི་ཨེཌ་ཝན་ཊེཇ་ཅིག་ཅིག་རེད་འདི་ག་ཅིག་རེད་བ། ཨ་ནི་འདི་ཀེམ་ར་འདི་ཡང་ཝའིཌ་ཨེང་གལ་རེད། ཝའིཌ་ཨེང་གལ་ཡིན་འདུག་ག་རེ་ཡོད་ཟེར་ན་ཨ་ནི་གཡས་གཡོན་ཚང་མ་ཨ་ནི་འཇུ་ཐུབ་ཀྱི་རེད། ཁོའི་དགའ་རོགས་མང་པོ་འཇུ་ཐུབ་ཀྱི་རེད། འོ་འདི་ཡང་ཞུ་ཞུ་དཀའ་ངལ་ཞིག་འཕྲད་ཀྱི་རེད་བསམ་གྱི་མི་འདུག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཙམ་ཡིན། ཨ་ལན་བརྙན་ཐུང་འདི་མཉེས་པོ་བྱུང་ཡོད་ན་རང་ཚོའི་ཚང་མས་ཀྱིས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ངེད་ཀྱིས་ཡང་འདི་གང་མང་མང་ཞིག་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན་རོ། ཨ་ནི་དེ་རིང་ང་ཚོ་བརྙན་ཐུང་འདི་གའི་ཚང་མ་ཨ་ནི་བེད་ཤོར་ཊི་རང་མེད་ཐུང་ཐུང་རང་བྱས། ཨ་ནི་ཞུ་ཞུ་ཨིན་ཊྲོ་ཌག་ཤན་དང་དེ་ཚོ་མེད་པ་བྱས། འོ་འདྲ་ཞིག་ཡིན། གང་ཡིན་ཟེར་ན་དེ་རིང་ང་ཚོ་ཁ་པར་ལ་བཟོ་གི་ཡོད། ཨ་ནི་ང་ཞུ་ཞུ་དུས་ཚོད་བཏང་ཐུབ་མི་འདུག་དེ་འདྲའི་སྒང་ལ་རོ། ལགས་སོ། ཨ་ནི་བོད་རྒྱལ་ལོ།